མི་ཚེ་འདི་ཐུང་ཐུང་། ས་ཐག་དེ་རིང་པོ། རི་རྒྱབ་ལ་བཞག་པའི་སྤུན་ཟླ། དུས་ནམ་ཡང་དྲན། དུས་ནམ་ཡང་དྲན། ཁྱེད་ཉིད་དང་ཤི་བའི་ཉིན་མོ་རྒྱ་དམར་པོའི་རང་དབང་འཕྲོག་ང་འདྲ་བའི་སྤུན་གྲོགས་མང་པོ་སེམས་ནང་ལ་ཁྱེད་ཚོ་དྲན་བསྡད། ལོ་10་དང་20་མ་རེད། དུས་ནམ་ཡང་ཁྱེད་ཚོ་དྲན་བསྡད། སྙིང་ནང་ལ་བཟོས་པའི་རྨ་དེ་ཚ་དྲགས་ནས་ན་ཟུག་རྒྱག་གི། སྟབས་ཡག་ནས་ཁོང་གི་བཀའ་དྲིན་མི་ལུང་པ་བསྡད་རྒྱུ་བྱུང་སོང་། དེ་རིང་ངས་བཏང་བའི་གཞས་འདི་ཁྱེད་རྣམས་ལ་དཔང་པོ་བྱེད་ཆོག་སྤུན་ཟླ་ཚོ་སེམས་ཤུགས་མ་ཆག་ཉི་མ་འདི་མགྱོགས་པོ་ཤར་ཡོང་། ཨོཾ་མ་ཎི་པདྨེ་ཧཱུྃ། ཉི་མ་འདི་མགྱོགས་པོ་ཤར་ཡོང་། ཡ། ཨ་ནི་འཛམ་གླིང་ཕྱོགས་མཐའ་ཁག་ལ་བཞུགས་པའི་ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་དྲ་གྲོགས་ཚང་མ་ལོ་ལ་ཨ་ནི་བསྟན་འཛིན་པ་མཆོག་ནས་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་དུས་གསུམ་བདེ་ལེགས། ཚང་མ་ལོ་བདེ་བོ་ཡིན་ཤག་རེད། ཨ་ནི་ང་དང་ཆོས་སྐྱིད་ངའི་ནང་མི་ཚང་མ་ལོ་བདེ་བོ་བདེ་རྐྱང་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚོ་གིས་ངེད་ཀྱི་བརྙན་ཐུང་འདི་ལ་ཧ་ལས་པ་གི་རྒྱབ་སྐྱོར་ཡག་པོ་གནང་ཤག་ཨ་ནི་ད་ལྟ་26K300་འདྲ་བོ་ཞིག་སླེབས་ཤག་རེད་བ། ཨ་ནི་ངེད་ཀྱི་ད་ཡུ་ཊུབ་གི་ཕེ་མི་ལི་མི་26000་ཚང་མ་ལོ་ལ་ཨ་ནི་ཁྱེད་རང་ཚོ་རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ད་ལྟ་ང་རྒྱུན་རིང་པོ་ཆེ་ལ་བརྙན་ཐུང་ལེན་དུས། ཨ་ནི་ད་དེ་རིང་ཨ་ནི་བརྙན་ཐུང་འདི་ཨ་ནི་ང་རང་གི་ད་ནམ་ཞག་རྒྱུན་གྱི་བརྙན་ཐུང་ལེན། ཨ་ནི་དེ་རིང་བརྙན་ཐུང་འདི་དམིགས་བསལ་གྱི་ཐེངས་མ་དང་པོ་ཞིག་ཡིན་རེད་བ། འདི་ད་ལྟ་བར་ལ་ངས་བྱེད་མྱོང་ཅི་ཡང་མེད་རེད་བ། ཨ་ནི་ངས་རྣམ་པ་ལྷན་རྒྱས་ཚོ་ལ་དེ་རིང་ག་བྱེད་དགོས་བསམ་སོང་ལབ་ན། ད་ངེད་ཀྱི་བརྙན་ཐུང་འདི་ཚོ་ནི་ཁྱེད་རང་ཚོ་གི་ཧ་ལས་པ་གི་རྒྱབ་སྐྱོར་ཡག་པོ་གནང་ཤག་ཨ་ནི་བུ་མོ་ཞིག་དཀའ་ངལ་འཕྲད་བསྡད་པ་འདི་ལ་ཨ་ནི་ཁྱེད་རང་ཚོ་གི་ཞལ་འདེབས་ཧ་ལས་པ་ཡག་པོ་གནང་སོང་། ཨ་ནི་ད་ལྟ་ངེད་ཀྱི་ད་ལྟ་རྩིས་རྒྱག་གི་བརྙན་ཐུང་འདི་བཟོས་ཚར་ནས་པས་ད་དུང་ང་ལག་པ་ལ་ཨ་ནི་དངུལ་འབྱོར་བསྡད་རྒྱུ་འབུམ་གཅིག་མ་ཟིན་ཙམ་ང་ལག་པ་ལ་ཡོད། ཨ་ནི་འདི་ཚོ་ངས་ག་ལེ་ག་ལེ་ངས་ཁྱེད་རང་ཚོ་གི་མིང་དང་ཚང་མ་ངས་བཞག་ཡོད། ཨ་ནི་ངས་རྩིས་རྒྱག་རྒྱག་གི་རྒྱག་གི་བྱེད་འོ། ད་ད་རིང་ཨ་ནི་བརྙན་ཐུང་འདི་ག་ཆགས་ལབ་ན། ཨ་ནི་ད་ད་རིང་ད་2024་གི་ཨ་ནི་ཟླ་བ་མཐའ་མ་དེ་རེད། ཌི་སེམ་བར་ཟླ་བ་མཐའ་མ་དེ་ཡིན་ཙང་། ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ངེད་ཀྱི་ད་ནིའུ་ཡར་ལ་ཨ་ནི་ཁྱེད་རང་ཚོ་ལ་ངེད་ཀྱི་རྔན་པ་ཞིག་རེད་བ། འདི་ངའི་ཡུ་ཊུབ་ཕེ་མི་ལི་ཁྱེད་རང་ཚོ་ཚང་མ་ཆེད་དུ། ད་ཁྱེད་རང་ཚོ་སུ་ལ་རག་ན་ད་མི་དེ་དཔྲལ་ཀོ་ཡོད་རྒྱུ་ཞིག་ལ་རག་གི་རེད་རེད་བ། ཁྱེད་རང་ཚོ་གི་ག་ལབ་ན་ད་ངེད་ཀྱི་འདི་ནང་ལོགས་ལ་མི་26000་དང་ད་ལྟ་300་ཙམ་ཞིག་ཡོད་རེད་བ། ཨ་ནི་ད་དུང་ཁྱེད་རང་ཚོ་གི་ད་འདི་ག་རེ་ཡིན་ལབ་ན། དེ་རིང་འདི་ཀེམ་ར་འདི་རེད་བ། ཨ་ནི་ངའི་རྣམ་པ་ལྷན་རྒྱས་ཚོ་འདི་དེ་རིང་འདི་བརྙན་ཐུང་འདི་ལ་ཨ་ནི་ཁྱེད་རང་ཚོ་ཀོ་མེན་ཊི་བྲིས་ཡ་རེད། འདི་བརྙན་ཐུང་འདི་ལ་ཀོ་མེན་ཊི་བྲིས། ཨ་ནི་ཁྱེད་རང་ཚོ་གང་མང་མང་ཁྱབ་སྤེལ་གནང་། འདི་ལ་ཨ་ནི་ཁྱེད་རང་ཚོ་ཁྱེད་རང་གི་ཀོ་མེན་ཊི་བྲིས་རྒྱུ་འདི་ལ་ཨ་ནི་ལའིཀ་ག་ཚོད་མང་ང་རག་རེད་བ། ཨ་ནི་འདི་ཌི་སེམ་བར་གི་ད་དེ་ཟླ་བ་ཐམ་རྫོགས་པ་དང་ཨ་ནི་ཇན་ཝ་རི་གི་ཏ་རིག་1་ལ་རེད་བ། ཨ་ནི་འདི་རྔན་པ་འདི་རེད་བ། ད་སུ་ག་ཅིག་ཀོ་མེན་ཊི་ལ་ར་ལའིཀ་མང་ཤོས་རག་ཤག་རེད་བ། འདི་ལ་ངས་རྔན་པ་སྤྲད་ཡ་ཡིན། ཨ་ནི་དེ་འདི་ཨ་ནི་འདི་མཉམ་དུ་རེད་བ། ད་འདི་ཧ་ལས་པ་གི་ཀེམ་ར་ཡག་པོ་ཡོད་རེད། ད་ལྟ་ང་ཀེམ་ར་ད་ལྟ་ལེན་ས་འདི་ཧི་རོ་11་ནས་ལེན་དུ་ཡོད། ཨ་ནི་འདི་ཧ་ལས་པ་ཀེམ་ར་ཡག་པོ་བྱས། ད་ང་ཀེམ་ར་གཉིས་ཆགས་བསྡད་ཤག་ར། ཨ་ནི་ངས་འདི་ཀེམ་ར་འདི་ཨ་ནི་ཁྱེད་རང་ཚོ་ལ་འདི་བྱས་བཞག་འོ་བསམ་སོང་རེད་བ། ཨ་ནི་འདི་གི་ཀ་བར་འདི་འདྲ་བོ་ཞིག་འདུག་རེད་བ། དེ་འདི་ཀེམ་ར་འདི་གིམ་བལ་ག་ཞིག་དེ་ཐུང་དོ་པར་ནང་ལ། ཨ་ནི་འདི་ཀེམ་ར་ཧ་ལས་པ་ཡག་པོ་ཡོད་རེད། དེ་4K་བི་ཌིའོ་དཔེ་མི་སྲིད་ཀྱི་གཙང་མ་ཡོད་རེད། ཨ་ནི་སི་ལོ་མོ་ཤན་དང་ག་རེ་ཡིན་ན་ད་རྒྱག་ཡོད་རེད། བེ་ཊི་རི་འདི་ཚོ་དཔེ་མི་སྲིད་ཡག་པོ་ཡོད་རེད། ཨ་ནི་མཉམ་དུ་དེ་འདི་ག་ཅི་ཅར་ཇར་འདི་རེད། ཊའིབ་སི་ཧ་ལས་པ་ཡག་པོ་བྱས། ཕ་སི་ཊིང་ཅར་ཇར་བྱས། མཉམ་དུ་ཨ་ནི་ད་དེ་ཅར་ཇི་དེ་ཅར་ཇི་མགྱོགས་པོ་ཆགས་ཀྱི་རེད། ཕ་སི་ཊི་ཆགས་ཡ་དེ་རེད། ཨ་ནི་ཀེམ་ར་འདི་འདྲ་བོ་ཞིག་དེ། ཀེམ་ར་མཐོང་སོང་། ཀེམ་ར་ཧ་ལས་པ་ཡག་པོ་རེད། བ་ཊན་གཅིག་བྱས། བ་ཊན་གཉིས་རོ། ད་དེ་སུ་ཝིཆ་ཨོཕ་ཨོན་བ་ཊན་ཁ་ཅིག་དེ་སའིཌ་ལ་ཡོད་རྒྱུ་དེ་རེད། ཨ་ནི་དེ་ཧ་ལས་པ་གི་བི་ཌིའོ་ཀོ་ལི་ཊི་དཔེ་མི་སྲིད་ཀྱི་གཙང་མ་ཡོད་རེད། ཨ་ནི་ཁྱེད་རང་དེ་ག་འདྲའི་བརྙན་ཐུང་ལེན་ན་འགྲིག་གི་རེད། ད་འདི་གི་ཡ་དོ་བདེ་བོ་བྱས། དོ་བདེ་བོ་ག་བ་ཊེ་རེ་ཝལ་བྱེད་མཁན་དེ་ཚོ་ལ་ར་དོ་བདེ་བོ་བྱས། ཁྱེར་བདེ་བོ། བི་ཌིའོ་ཀོ་ལི་ཊི་གཙང་མ། ཧ་ལས་པ་ཀེམ་ར་ཡག་པོ་ཡོད། ཨ་འདི་ཀེམ་ར་འདི་འདི་འདྲ་ད་ག་རང་རེད། ཨ་འདི་ཁྱེད་རང་ཚོ་ལྟ་དར་བ་ད་ཡུ་ཊུབ་དང་ག་བ་ལྟ་ནས་ལྟ་ར་བ། ཨེ་མེ་ཛོན་དང་ག་བ་ལྟ་ནས་ར་ཧ་ལས་པ་གི་ཀེམ་ར་ཡག་པོ་འདུག་ར། ཨ་ནི་ང་ད་ཀེམ་ར་གཉིས་ཆགས་བསྡད་ཤག་ར། ཨ་ནི་ངའི་རྣམ་པ་ལྷན་རྒྱས་ཚོ་ལ་ད་ག་རང་ངས་ད་ཁྱེད་རང་ཚོ་བརྙན་ཐུང་ལ་ཀོ་མེན་ཊི་བྲིས་ཡ་རེད། ཨ་ནི་ཀོ་མེན་ཊི་བྲིས་ནས་ཀོ་མེན་ཊི་དེ་ལ་ལའིཀ་བྱེད་ཡ་རེད་ར། ཁྱེད་རང་ཚོ་མི་ག་ཚོད་ལ་ཁྱབ་སྤེལ་བྱེད་ཐུབ་ན་ར། སུ་ག་ཅིག་ལའིཀ་མང་ཤོས་རག་ན་ར། འདི་ཇན་ཝ་རི་གི་ཏ་རིག་1་ལ་ནིའུ་ཡར་ལ་ཨ་ནི་སྤྲད་ཡ་ཡིན། ཨ་ནི་གང་མང་མང་ཁྱབ་སྤེལ་གནང་རོགས་གནང་། ད་རྒྱུན་རིང་པོ་ཞིག་ལ་བརྙན་ཐུང་བཟོ་གི་ཡོད། འདི་ངའི་བརྙན་ཐུང་ཐེངས་མ་དང་པོ་རེད། ད་ངའི་ཀེམ་ར་འདི་ཨ་ནི་མི་ངེད་ཀྱི་ད་ཡུ་ཊུབ་ཕེ་མི་ལི་ཨ་ནི་མི་རླུང་རྟ་མཐོ་པོ་ཅིག་ལ་ཐོབ་ཀྱི་རེད་བསམ་གྱི་འདུག་རོ། ང་རང་གི་ད་ག་རང་སེམས་པ་ན་ཡོད། ཡ་ཡ་ནི་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། མུ་མཐུད་ནས་ཨ་ནི་ཚང་མ་ལོག་གི་བརྙན་ཐུང་འདི་ལ་ཨ་ནི་ང་དང་བུ་མོ་གི་ཡུ་ཊུབ་ཅེ་ནལ་འདི་ལ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ལའིཀ་བྱས་མེད་ན་ལའིཀ་བྱེད་རོགས་གནང་། གང་མང་མང་ཁྱབ་སྤེལ་བྱེད་རོགས་གྱིས། ཨ་ནི་ཁྱེད་རང་ཚོ་གི་ཧ་ལས་པ་གི་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཨ་ནི་མ་འོངས་པ་ཡོང་རྒྱུ་དེ་བ་ཨ་ནི་ངས་བརྙན་ཐུང་གང་ཡག་ཡག་ཡག་བཟོ་ཡ་གི་ཨ་ནི་ཐབས་ཤེས་བྱེད་དགོས་རེད་བ། ཨ་ནི་ད་ལྟ་དུས་ཚོད་དང་རྐྱེན་པས་ད་ང་རང་གི་ལས་ཀ་ཡོད་དུས་ཨ་ནི་བརྙན་ཐུང་བཟོ་ཐུབ་ཡ་དཔེ་མི་སྲིད་དཀའ་ལས་ཁག་པོ་འདུག་རེད་བ། ཨ་ནི་ག་ལེ་ག་ལེ་ཡོང་རྒྱུ་དེ་བ་འདི་འདྲ་ལ་ངས་བརྙན་ཐུང་གང་ཐུབ་ཐུབ་ཅིག་བཟོ་ཐུབ་ཡ་གི་ཐབས་ཤེས་བྱེད་དགོས། ཨ་ནི་ང་དང་ངའི་ཆོས་སྐྱིད་ནང་མི་ཚང་མ་ལོ་བདེ་བོ་བདེ་རྐྱང་ཡིན། ཡ་ཡ་ནི་དཔེ་མི་སྲིད་དགའ་བོ་བྱུང་། དེ་རིང་གི་ཨ་ནི་བརྙན་ཐུང་འདི་ད་ག་རང་མཚམས་བཞག་དགོས་བསམ་སོང་ར། རྣམ་པ་ལྷན་རྒྱས་ཚོ་ཨ་ནི་ཀེམ་ར་འདི་ཨ་ནི་ད་མི་རླུང་རྟ་མཐོ་ཤོས་ཤིག་ལ་རག་གི་རེད། ཨ་ནི་ཁྱེད་རང་ཚོ་ཀོ་མེན་ཊི་བྲིས་ཡ་གཅིག་པུ་རེད། ངས་དེ་རིང་བརྙན་ཐུང་འདི་ལ་ཀོ་མེན་ཊི་བྲིས། ཨ་ནི་ཁྱེད་རང་ཚོ་གི་ གང་མང་མང་ཁྱབ་སྤེལ་གནང་རོགས། འདི་ཀོ་མེན་ཊི་འདི་ལ་ལའིཀ་ག་ཚོད་མང་ང་ནི་ལྟ་གི་རེད། སུ་ག་ཅིག་ཀོ་མེན་ཊི་བྲིས་ཀྱོག་འདི་ལ་ལའིཀ་མང་ཤོས་རག་ཤག་ར། འདི་ལ་རྔན་པ་ད་ག་རང་ཡིན། འདི་ནིའུ་ཡར་2025གི་ཕྱི་ཟླ་དང་པོ་གི་ཏ་རིག་1ལ་སྤྲད་ཡིན་རོ། ཨ་ནི་ཚང་མ་ལོ་མི་རླུང་རྟ་མཐོ་པོ་ཅིག་ལ་རག་ཡ་གི་སྨོན་ལམ་ཡོད། ཡ་ཡ། ཨ་ནི་ད་ག་རང་ཡིན་ཏེ། འདི་མཉམ་དུ་ཏེ། འདི་གི་བླུག་ས་ད་ག་རང་རེད། ཨ་ནི་དཔེ་མི་སྲིད་ཀེམ་ར་དཔེ་མི་སྲིད་ཡག་པོ་ཡོད་རོ། བེ་ཊི་རི་དང་ག་རེ་ཡིན་རོ། ད་ས་འོག་ས་ཁྱང་དང་ཁྱད་མེད་རོ། ཀེམ་ར་དཔེ་མི་སྲིད་ཡག་པོ་ཡོད། རྣམ་པ་ལྷན་རྒྱས་ཚོ་རྒྱབ་སྐྱོར་གནང་རོགས་གནང་། Thank you། ཁྱེད་རང་ཚོ་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་གི་འདུག་རོ། འདི་རྒྱབ་སྐྱོར་གནང་གི་རེད་བསམ་གི་འདུག་རོ། ཨ་ནི་འདི་མི་སུ་གི་ཀོ་མེན་ཊི་བྲིས་ན་འདི་ལ་ལའིཀ་བྱེད་རོགས་བྱེད་རོ། ཨ་ནི་འདི་མི་དཔེ་མི་སྲིད་ཕན་ཐོགས་པོ་ཡོང་གི་རེད། ནེག་སི་མི་ད་བི་ལོག་བཟོ་མཁན་བི་ལོག་གར་འདི་འདྲ་དང་རོ། ཨ་ནི་འདི་ཊེ་རེ་ཝལ་བྱེད་མཁན་འདི་ཚོ་ལ་དཔེ་མི་སྲིད་ཀྱི་ཀེམ་ར་ཡག་པོ་འཁྱེར་བདེ་བོ་རོ། ད་འདི་ལྗིད་ཁོག་ཞེ་དྲག་མེད་ཀྱོག་རོ། ཨ་ནི་ཧ་ལས་པ་ཡག་པོ་འདུག་རོ། ཡ་ཡ། ཨ་ནི་ད་ག་རང་ཡིན། पानी भी खत्म होगा। कोई बात नहीं। ཚང་མ་ལོ། སྐུ་གཟུགས་ཐུགས་ཅག་གནང་། ད་གནམ་གཤིས་ས་ཆ་ག་བ་ཡིན་ན་གྲང་གྲང་འགྲོ་གི་འདུག་རོ། ཨ་ནི་ཚང་མ་ལོ་གི་སོ་སོ་ལྕགས་པོ་གནང་། ཨ་ནི་ད་ལྟ་ཆམ་པ་གི་དུས་ཚོད་འདི་འགྲོ་བསྡད་ཤག་རོ། ཨ་ནི་ཆུ་ཚ་བོ་ཡིན་ན་མང་བཏུང་། ཨ་ནི་སོ་སོ་ཨ་ནི་ལྕགས་པོ་བྱེད་རོགས་བྱེད། སེམས་པ་སྐྱིད་པོ་བྱེད་རོགས་བྱེད། ག་བ་བསྡད་ཡོད་ན་རོ། སེམས་པ་སྐྱིད་པོ་བྱེད་རོགས། སྐྱིད་པོ་རང་གིས་མ་བཏང་ན་དུང་གུ་མི་གིས་བཏང་གི་རེད། སེམས་ཁྲལ་མ་བྱེད་རོ། མེད་ལུས་ལ་ན་ཚ་མེད་ན་འདི་སྐྱིད་ཤོས་རེད་རོ། མི་ཚང་མ་མཉམ་དུ་ཧ་ཧུ་སེམས་པ་སྐྱིད་པོ་བྱས་ནས་བསྡད་རོགས་གནང་། དེ་ངེད་ཀྱི་ཚང་མ་ལོ་ལ་རེ་འདུན་ཡིན། གནམ་གཤིས་གྲང་མོ་ད་གནམ་གཤིས་པའི་གྲང་མོ་ཆགས་ཤག་རོ། ཨ་ནི་ཚང་མ་ལོ་དུག་ལོག་དྲོ་པོ་གྱོན། ཆུ་སྐོལ་དེ་ཚོ་མང་བཏུང་། ཨ་ནི་སེམས་པ་སྐྱིད་པོ་བྱེད། ཚང་མ་ཧ་ཧུ་བྱས་ནས་བསྡད་རོགས་གནང་། སེམས་ཁྲལ་མ་བྱེད། སེམས་ཁྲལ་བྱེད་ན་ན་ཚ་རེད། སོ་སོ་གཟུགས་པོ་ཡིན་ན་ན་ཡ་ཚ་ཡ་མང་ང་ཡོང་གི་རེད། ཨ་ནི་སེམས་ཁྲལ་བྱེད་དགོས་མ་རེད། ཁ་ལག་དེ་ཚོ་ཡག་པོ་ཟ། ཟ་དགོས་ཟ། ཟ་མ་དགོས་ཡ་དེ་མ་ཟ། ལྷོད་ལྷོད་བྱས་ནས་བསྡད་རོགས་གནང་། ཚང་མ་ལོ་ཨ་ནི་བསྟན་ཚེ་དཔག་བི་ལོག་ངེད་ཀྱི་ཡུ་ཊུབ་ཆེ་ནལ་ལ་ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལོ་ལ་ཨ་ནི་བསྐྱར་དུ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་མཐའ་དོན་དེ་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་ཡ་དང་། ཨ་ནི་ང་ཚོ་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་དང་བཅས་བོད་རྒྱལ་ལོ། ཨ་ནི་ཚང་མ་ལོ་འདི་ཀེམ་ར་འདི་ཨ་ནི་ནིའུ་ཡར་ལ་རྔན་པ་ད་སུ་ཀོ་མེན་ཊི་ལ་ལའིཀ་མང་ཤོས་ཡོད་ན་འདི་ལ་རག་གི་རེད། ཨ་ནི་ད་ག་རང་མཚམས་བཞག་ཡིན། ཚང་མ་ལོ་བཱའི་བཱའི། ཁྱོད་ཡང་མི་རེད་ང་ཡང་མི་རེད། སུ་དང་སུ་ག་ཅིག་དབྱེ་བ་འབྱེད་དགོས་རེད། སྐྱེས་ས་པའི་གཞུག་གུ་ལ་ཤི་ཡ་ད་ཤོར་རེད། ཤི་ས་ནས་བྱེད་ལ་ག་རེ་ཁྱོད་ཁྱི་ཡ་ཡིན་པས། མི་ཚེ་རེ་གྲོགས་པོ་ཡང་ན་འདི་གང་ལ་རེད། ཡང་ན་འདི་བ་ལ་རེད། ག་རེ་བྱེད་ན་འདི་སྙིང་པོ་ལ་ཁྱོད་བསྡད་ཡ་རེད་ཨེ། That's why focus your goal, not a hoe.